ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། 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 བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ད་ཧ་བཏགས་དྷ། ཌ་ཧ་བཏགས་ཌྷ། ཛ་ཧ་བཏགས་ཛྷ། ག་ཧ་བཏགས་གྷ།